དེ་མོ་ཟིག་གི་ཡང་ཁོང་གཉིས་ཀ་ཕྱིར་ཁ་ཁ་ལོག་ཐལ། སྤྱིར་བཏང་ཡིན་ན་ད་ཁོས་མུར་ག་དྲན་དུས་དྲན་དུས་རྟ་བཞོན་ནོ་ནི་ད་མུར་ག་འདུག་ས་བོའི་ས་ཕྱོགས་དེ་སོང་ད་དུ། ད་ཡར་དེ་ནགས་གསེང་དུ་སོང་ནས་ཉི་མ་གསུམ་བཞི་རེ་བསྡད་དུ་ནི་ད། ནུབ་མོ་ནུབ་མོ་ཡིན་ན་ད་སྡོང་རྒན་འདྲ་གི་རྩ་ནས་ཉལ་ནི་ད། ཉིན་དཀར་ཡིན་ན་ད་ཧ་ར་དེ་ནགས་མཐའ་བུད་དུ་ནི་ད། ད་མ་ར་མོ་གི་ཁང་ལི་དེའི་སྒོ་ཁ་བལྟས་ནི་བསྡད་ན། ད་མུར་གི་ས་མཚམས་ཟིག་ག་ཞ་ཡི་ཆུང་ཆུང་ཟིག་རྒྱབ་བ་ཁུར་ནི་ད། ད་མ་ར་དེའི་ཁང་ལི་དེའི་སྒོ་བུད་དུ་ནི་ད། ད་ཅིག་འབུད་ཤིང་རེ་བཙོག་གོ་ནི་འདྲ་འདྲ། ད་དེ་ནས་ཅ་ལག་རེ་ཅིག་ཡ་ར་མ་ར་ལེན་གོ་ནི་འདྲ་འདྲ། འོ་དེ་རིགས་ཡིད་ཙིག་གི་ད་ཁོས་མུར་ག་མྱིག་གིས་རིག་ཐུབ་ནི་རེད། ད་ཡིན་ན་ད་མྱིག་གིས་རིག་རྒྱུ་མ་བོ་ནི་རེད། སྐད་ཆ་གོ་རྒྱུ་མ་བོ་ནི་རེད། ད་ཡང་ཁོང་ཆ་གི་བར་གི་འབྲེལ་བ་འདྲ་བོ་དེ་ད་ཐག་ཇེ་རིང་ངེ་བུད་ཐལ། དེ་ནས་ད་དེ་བཞིན་ལོ་གསུམ་འདྲ་ཟིག་འགོར་ནི་ད། ད་ཁོ་དགེ་བསྙེན་གི་དགོན་པ་དེའི་ནང་ང་ད་ཁོའི་དགའ་རོགས་གི་ཕ་མ་དེ་གཉིས་ཀ་སྐོར་ཟིག་རྒྱག་ཞོར་ད། ད་ཁོའི་དགའ་རོགས་ཞི་མོ་དེ་གང་ཟིག་ག་ཡོད་ད་སྐད་ཆ་ཟིག་འདྲི་ཞོར་གི་ད་ཁོ་ཞིག་སོང་ནི། དེ་དུས་ད་ལོ་ཆ་ཙིག་འགོར་སོང་ནི་རེད། དུས་འགྱུར་སོང་ཡོད་གི། ད་དགོན་པའི་ནང་ཞིག་ཐོན་དུས་ན། དགོན་པའི་ནང་གི་གྲྭ་བ་དེ་ཚོ་ད་དགེ་བསྙེན་དེ་ཚོ་ཆ་ཚང་བོ་དེ་དགོན་པའི་ནང་འདུག་མི་ཆོག་ཡིན་ནི་ད། རང་རང་གི་ས་ཕྱོགས་གང་ཡིན་ན་ས་ཕྱོགས་ས་ཕྱོགས་ད་བདའ་བཏང་ནི་ད་དགོན་པ་སྟོང་བ་རེད། ད་ཁོ་གི་ཐུག་ས་མ་ཆུད་ད། སྐོར་རྒྱག་ས་མ་ཆུད་ད། ད་ཁོས་གཅིག་གཅིག་ག་འདྲི་ས་མ་ཆུད་དེ་ནི་ད། ཁ་ཁ་འདྲ་བོ་ལོག་ཚིག་ཡིན་ནི་ད་ཁོང་ཆ་གི་ཞིག་གི་ཞིག་གི་བར་གི་ད་རྒྱུ་མཚན་འདི་སྐད་ཆ་དེ་ཚོ་མ་གོ་ཡིན་ནི་ད། འབྲེལ་བ་འདྲ་བོ་ཆ་ཚིག་གི་ཆད་དུ་ནི་ད། ད་དེའི་བར་དུ་ནི་ད་ཧ་ར་སི་ར་ལོ་15་ཏག་ཏག་འགོར་སོང་། དེ་ནས་ད་ལྟའི་ལོ་15་བོ་དེའི་རིང་ད་དུས་འགྱུར་ལྡོག་མང་ང་ཐོན་ཁྱེར་འོང་ནི་རེད། 1949འི་ལོ་ཡིན་ན་རྒྱལ་ཁབ་དབུ་ཚུགས་བཏང་ནི་རེད། 1951་གི་ལོ་ཡིན་ན་ཁོང་ཆ་གི་ས་ཕྱོགས་དེ་རྒྱལ་ཁབ་ཀྱི་དམག་ཐོན་བཏང་ཐལ། དེ་ནས་ད་རྒྱལ་ཁབ་ཀྱི་དམག་གི་ཆུ་བོ་ཟམ་གཅིག་ཟེར་གོ་ནོའི་ཆུ་ཆེན་པོ་འདིས་ད་གོང་འགབ་ཡིད་ད་དུ་ནི་ད་ལྕགས་ཟམ་ཆ་ཚིག་འཕངས་བཏང་ཐལ། དེ་ནས་ནི་ད་ཆུ་བོ་ཟམ་གཅིག་གི་ཧར་ངོ་ཚུར་ངོ་ན་ཡོད་ནི་མང་ཚོགས་དེ་ཚོ་ཡིན་ན་རེད། སྡེ་བ་དེ་ཚོ་ཡིན་ན་རེད། ཆ་ཚང་བོ་དེ་ད་དེ་ཆུ་ཆེན་པོ་དེ་ཧར་ངོ་ཚུར་ངོ་འགྱོ་དགོ་ན་བཀག་རྒྱ་མེད་ནི་སྟབས་བདེ་ནི་དེ་མོ་གི་ད་དུས་སྐབས་དང་སྒྲིག་ལམ་ཐོན་བཏང་ནི་རེད། དེ་ནས་ད་རྒྱལ་ཁབ་ཀྱི་སྲིད་གཞུང་བཙུགས་བཏང་ནི་རེད། མཉམ་ལས་བཙུགས་བཏང་ནི་རེད། ཟ་ཁང་བཙུགས་བཏང་ནི་རེད། ད་སྔོན་གྱི་སྟོང་དཔོན་ཟེར་གོ་ནི་འདྲ་འདྲ། བརྒྱ་དཔོན་ཟེར་གོ་ནི་འདྲ་འདྲ། ད་མང་ཚོགས་ཀྱི་རྒྱུ་ཟ་ནི། མང་ཚོགས་ཀྱི་ཐུབ་ཚོད་བཏང་ནི། མང་ཚོགས་ཀྱི་བཤུ་གཞོག་ཡེད་ནི། མང་ཚོགས་ཀྱི་ཤ་ཁྲག་འཇིབ་ནི། འདི་མོ་གི་ད་དཔོན་ངན་མ་རྩ་རིང་ལུགས་ཅན་པོ་དེ་ཆ་ཚང་བོ་དེ་ད་རྒྱལ་ཁབ་དང་སྲིད་གཞུང་གི་འཛིན་བཟུང་ཡེད་བཏང་ནི་རེད། དེ་ནས་ད་མང་ཚོགས་ཀྱི་ནང་གི་སྐྱོ་བོ་ཆད་པོ་མེད་པོ་ཉམ་ཐག་དེ་ཚོ་ཡིན་ན་ད་རང་ས་རང་གི་དབང་ནི། རང་རང་གི་རྒྱུ་རང་རང་གི་ཡིན་ནི། ད་མང་ཚོགས་སྐྱོ་བོ་དེ་ཚོ་ཚང་མ་ཡིན་ན་ད་ཡ་ར་མགོ་འཁྱོག་རྒྱུ་བོ་ད་ཡ་ར་ཅིག་མགོ་འདྲ་བོ་མཐོ་རྒྱུ་གོ་སྐབས་འདྲ་བོ་ཐོན་བཏང་ནི་རེད། དེ་ནས་ད་རྒྱལ་ཁབ་དང་སྲིད་གཞུང་གི་བརྡ་ཐོ་བཏང་ཐལ། ད་སྔོན་གྱི་སྟོང་དཔོན་ཟེར་གོ་ནི་འདྲ་འདྲ། བརྒྱ་དཔོན་ཟེར་གོ་ནི་འདྲ་འདྲ། འདི་མོ་གི་དཔོན་ངན་དེ་ཚོས་ད་མི་དམངས་མང་ཚོགས་ཀྱི་ཁྲིམས་མེད་ལུགས་མེད་ཀྱི་སྒོ་ནས་ད་ཐུབ་ཚོད་བཏང་ད་དུ། མནར་གཅོད་བཏང་ད་དུ་ནི་ད་ལག་གི་རྒྱུ་ནོར་ཆ་ཚང་བོ་དང་འཕྲོག་ད་དུ། ཆུ་བོ་ཟམ་གཅིག་ཟེར་གོ་ནོའི་ཆུ་ཆེན་པོ་འདིས་ཧར་ངོ་ཚུར་ངོ་གི་ཆ་མེད་རྒྱུས་མེད་ཀྱི་ཡུལ་རེ་རྒྱང་ཕུད་བཏང་བཏང་ནི་ད་བདའ་བཏང་ནི། མང་ཚོགས་དེ་ཚོ་ཡིན་ན་ཆ་ཚང་བོ་དེ་སྔོན་ན་རང་རང་གི་ས་ཕྱོགས་གང་གི་ཡིན་ན་ཡུལ་གང་གི་ཡིན་ན་དེ་སི་ར་ཐོན་དགོ། དེ་སི་ར་འཛོམས་ནི་ཆི། དེ་ཟིག་ད་དེ་ན་ད་བརྡ་ཁྱབ་བཏང་བཏང་ནི་རེད། དེ་ནས་ད་ཁོང་ག་ཡིན་ན་ད་ཁོའི་རྒན་མོ་ད་རྒན་མོའི་ཨ་མ་གཉིས་ཀ་ཡིན་ན་ད་སྔོན་ན་སྟོང་དཔོན་ཚང་གི་ད་ཆུ་བོ་ཟམ་གཅིག་གི་ཧར་ངོ་ནས་སི་ར་རྒྱང་ཕུད་བཏང་ཁྱེར་འོང་ནི་ཁྱིམ་ཚང་ཡིན་ནི་རེད། དེ་གི་ད་ཁོང་ག་ཡིན་ན་ཧ་ར་ད་རང་ས་ད་འགྱོ་དགོ་ནི་རེད། ད་དེ་དུས་ཁོའི་ཞི་ལི་ཞི་མོ་གཉིས་ཀ་ཡིན་ན་ར་ད་ཡུལ་དུ་ཆེ་དོག། ད་དེ་གི་ཁོང་ཀ་ཅིག་རྒྱུ་ཟོག་དེ་ཚོ་ར་ཡུལ་དུ་འདེད་རྒྱུ་ཡོད་གི། དེ་གི་ད་ཁོའི་བཟའ་ཚང་བོ་དེ་ཁྲིད་དེ་ནི་ད་རྒྱུ་ཟོག་ཟ་ཅིག་གི་ཡོད་ནོ་དེ་དེ་དེ་ཡི་ད་དེ་ད་ཁོང་ཆ་ཀ་སྔོན་གི་ད་ཁོའི་རྒན་མོ་ད་རྒན་མོའི་ཨ་མ་གཉིས་ཀྱི་ཡུལ་ཕྱོགས་ཅན་པོ་ད་སི་ར་ཆུ་བོ་ཟམ་གཅིག་གི་ཟུར་ངོ་ད་ཁོང་ཆ་ཀ་དེ་ཐོན་དང་། ཁོང་ཆ་ཀ་དེ་ཐོན་ན་ད་ས་ཕྱོགས་གར་ས་གར་ནི་ད་སྔོན་ན་དེར་གི་ནི་བདའ་བཏང་ནི་ཆ་ཀ། ད་སྔོན་ན་དེར་གི་ནི་རྒྱང་ཕུད་བཏང་བཏང་ནི་ཆ་ཀ། ཆ་ཚང་བོ་དེ་ད་སི་ར་དེར་གི་ནི་རིམ་པས་རིམ་པས་ད་སི་ར་ཐོན་ནི་ད་འཛོམས་ནི་དེ་ཡོང་གོ་གི། དེ་ན་ད་རྒྱལ་ཁབ་ད་སྲིད་གཞུང་གི་ད་མང་ཚོགས་མཉམ་དུ་འདུག་སའི་ད་དེ་མོའི་གཞུང་གི་ཁང་བ་དཔར་གོ་གི། ད་གཞུང་གི་ལས་ཀ་བྱིན་གོ་གི། གཞུང་གི་ཟ་ཁང་བཙུགས་ནི་ཟ་མ་ཟ་རྒྱུ་ཡོད་གི། ད་དེ་ཡི་ད་དེ་ད་ཁོང་ཆ་ཀ་བཟའ་ཚང་ཡིན་ན་ད་དེར་གི་ནི་འདུག་ས་གི་ད་ཁང་ལི་ཟིག་ཐོབ། ད་ཁོང་ཆ་ཀ་དེ་བསྡད་དེ་དེ་ཡིན་ནི། དེ་ནས་ད་ཉིན་ཚིག་ཟིག་ག་ཡང་སྲིད་གཞུང་གི་བརྡ་ཐོ་བཏང་ནི་ད་ཚོགས་འདུ་ཆེ་ཟིག་ཡོད། ཀུན་པོ་དེ་ཐོན་ག་ཆེ་གི་ཟིག་ད་དེ་ད་དེ་མ་ར་གྲོང་བ་ཟིག་གི་ནང་ནས་ཚོགས་འདུ་ཆེ་ཟིག་འཚོགས་ཐལ། དེ་ནས་ད་ཁོའི་བཟའ་ཚང་བོ་ཁྲིད་དེ་ནི་ད་ཁོང་ཆ་ཀ་དེའི་ཚོགས་འདུའི་ཐོག་ག་སོང་ནི། ད་དེ་དུས་ན་ས་ཕྱོགས་གར་ས་གར་ནས་ད་དེར་གི་ནི་ཐོན་ཁྱེར་འོང་ནི་མང་ཚོགས་ཁྲི་སྟོང་མང་ཟིག་ ད་དེ་གྲོང་བ་དེའི་ནང་འདུས་ད་དུ་ནི་ད་དེ་ནས་ཚོགས་འདུ་འཚོགས་ད། དེ་དུས་ན་ད་སྔོན་གི་སྟོང་དཔོན་དེ་ཚོ་ད་བརྒྱ་དཔོན་དེ་ཚོ་ད་ཆ་ཚང་བོ་དེ་ད་བཟུང་ནི་ད་བཅུག་ནི་ད་ད་ཡུལ་གི་མང་ཚོགས་གི་སྔུན་ན་སི་ར་ཁྲིད་ཁྱེར་འོང་ནི་ད་ད་དེ་ནས་ཁུ་རུ་ཁུ་རུ་ཡི་ད་དུ་ནི་ད་ད་སྐད་ཆ་དྲིས་ནི་ད་ད་འཆུག་རྟགས་ལེན་ག་བཅུག་ད། དེ་དུས་ད་དེ་སྟོང་དཔོན་དེ་སི་ར་སྔུན་ན་ཟི་ནུ་ག་བཅུག་ད་དུ་ནི་ད་སྐད་ཆ་དྲིས་ཐལ། ད་ཁྱོད་སྔུན་ན་མང་ཚོགས་གི་མནར་གཅོད་བཏང་བཏང་ནི། མང་ཚོགས་གི་ཐུབ་ཚོད་བཏང་བཏང་ནི། མང་ཚོགས་གི་ལག་ནས་རྒྱུ་ནོར་འཕྲོག་ད་དུ་ནི་ད་ཆུ་བོ་ཟམ་གཅིག་གི་ཧར་ངོ་རྒྱང་ཕུད་བཏང་བཏང་ནི་ཁྱིམ་ཚང་ཆི་མོ་ཟིག་ཡོད། ཁྱིམ་ཚང་སུ་སུ་རེད། ཁྱོད་ཁུ་རུ་ཁུ་རུ་ཆེ་ནི་མྱིང་གི་བཟུང་བ་ནི་ད་ཤོད། དེ་ནས་ད་མང་ཚོགས་ཡིན་ན་ད་སྟོང་དཔོན་འདིས་ད་ཁྱིམ་ཚང་གི་མྱིང་ཁུ་རུ་ཁུ་རུ་ཡིན་ནི་བཟུང་དུས་ན་ཁྱིམ་ཚང་སུ་སང་ཡིན་ན་ད་དེ་སང་གི་ཁྱིམ་མི་དེ་ཚོ་ཡིན་ན་ད་ཡ་ར་འདིའི་སྔུན་ན་ཤོག། ད་ཁྱེད་ཆོ་ཡིན་ན་ཧ་ར་སི་ར་ངོ་གཏུག་ད་དུ་ནི་ད་ད་སྔུན་ན་ལག་ནས་རྒྱུ་ཅ་ལག་ཆི་མོ་ཙམ་འཕྲོག་སོང་ཟིག། ད་སྔུན་ན་ཁྱེད་ཆོ་ཆི་རིགས་ནི་བདའ་བཏང་ཟིག། དེ་ཆ་ཚང་བོ་ད་དེ་རིང་སྔོན་ཆ་ཡི་ད་དུ་ཡིག་ཐོག་གི་བཀོད་ད་དུ་ནི་ད་རྗེས་ནས་ཡིན་ན། ད་འདི་སྟོང་དཔོན་དེ་ཚོ་བརྒྱ་དཔོན་དེ་ཚོའི་ལག་གི་ད་རྒྱུ་ནོར་དེ་ཚོ་ཆ་ཚང་བོ་དག་གཞུང་བཞེས་བཏང་བཏང་བ་ནོ་དེ་སི་ར་མང་ཚོགས་ཨེ་ད་སི་ར་བགོ་རྒྱུ་ཡིན། དེ་ཟི་ད་དུ་མ་ར་ཁྱབ་བསྒྲགས་ཡིན་ནི་དེ་ཡག་གི་ད། དེ་དུས་ད་དེ་སྟོང་དཔོན་དེའི་མགོ་མ་ར་སྒུར་ད་དུ་ནི་ད་ད་ཁུར་གི་སྔུན་ན་ཐུབ་ཚོད་བཏང་ནི་ད་ཆུ་བོ་ཟམ་གཅིག་གི་ཧར་ངོ་རྒྱང་ཕུད་བཏང་བཞག་བ་ནི་ཁྱིམ་ཚང་དེ་ཚོ་ད་ཁུ་རུ་ཁུ་རུ་ཡིན་ནི་མ་ར་བཤད་དུ་དེ་ཡག་གི་ད། སྟོང་དཔོན་དེའི་ཁྱིམ་ཚང་ཁུ་རུ་རེ་བཤད་དུས་ན་ད་རྩིབ་གི་ལས་བྱེད་པ་དེ་ཚོས་ད་ཁྱིམ་ཚང་དེ་སང་གི་ཁྱིམ་མྱི་སུ་ཡོད་ཡ་ར་འདིའི་ཐོག་ག་ཤོག་དེ་ཟི་ནི་འབོད་གི་ད། ད་ཁྱིམ་མྱི་དེ་ཚོ་ཡ་ར་རིམ་པའི་ཐོག་ག་ཡོང་ནི་དེ་ཡག་གི། དེ་དུས་ད་ཁུ་རུ་ཁུ་རུ་ཡིན་ནི་སྐད་ཆ་དྲིས་ནི་སྟོང་དཔོན་ད་སྔོན་ཆ་ཡི་ད་དུ་ནི་ད་ད་སྔུན་ན་རྒྱུ་ནོར་དེ་ཚོ་འཕྲོག་སོང་ནོ་ཆ་ཚང་བོ་དེ་ཕྱོགས་བསྡོམས་ཡིན་ནི་ཡིག་ངོ་བཀོད་དུ་ནི་ད་དེ་རིགས་ཡག་གི་ད། ས་མཚམས་ཟིག་ག་ད་རང་ཁོའི་དགའ་རོགས་སང་གི་ཁྱིམ་ཚང་གི་མྱིང་གི་བོས་བཏང་ཐལ། དེ་དུས་ད་རང་ཁོའི་དགའ་རོགས་དེ་དེ་རིང་ད་འདི་ནས་ཐུག་རྒྱུ་ཟིག་ཡོད་བཏང་ནི་རེད་བསམ་ནི་ད་ད་ཁོས་རང་ཡ་ར་བལྟས་ད་ནི་ཡིན་ད། ད་ཁོའི་དགའ་རོགས་གི་ཕ་མ་གཉིས་ཀ་ད་ད་དགའ་རོགས་ཞི་མོ་དེ་ཆ་ག་གསུམ་པོ་ད་ཡ་ར་ཡུལ་གི་སྔུན་ན་ཐོན་བཏང་ཐལ་ད། ད་རང་ཁོའི་དགའ་རོགས་གི་ཕ་མ་དེ་གཉིས་ཀ་ལོ་ཟིག་སོགས་ཤིག་ལོན་འདུག་གི་མི་ཉན་གི། ད་ལོས་ཡིན། སྤྱིར་བཏང་གི་ཁོའི་དགའ་རོགས་གི་ཕ་མ་དེ་གཉིས་ཡིན་ན་ལོ་ཆེ་ནི་རེད། དེའི་ཁ་ད་ཁོང་ཆོ་ཤི་ཀ་ཤི་ག་མ་ཐུག་གི། ད་ཧ་ར་སི་ར་གཉིས་ཀི་ཟིག་ག་མ་རིག་གི། ལོ་15་ལྷག་ཟིག་འགོར་འདུག་གི། ད་ཁོའི་དགའ་རོགས་ཞི་མོ་དེ་ཡིན་ན་ར། ད་སྔུན་སྔུན་ནས་ཁོང་གཉིས་ཐུག་གི་འདུག་འདུག་གི་དེ་མོ་ཟིག་ད་ད་ཆི་ཡིན་གང་ཡིན་ད། ད་ལོ་15འི་སྔུན་ནས་ད་ཁོའི་ལྐོག་གེ་སོང་ནི་ད་ད་མི་ཀ་རེ་རིག་གི་འདུག་རྒྱུ་དེ་མོ་ཟིག་ག་མ་རེད། ད་ཅིག་ལོ་སོ་ཡ་ར་སྒེག་ཟིག་འདྲ་ཟིག་བསྟན་ནི་ནི་ད། ད་ཅིག་ངོ་སོ་མཚར་བོ་ཟིག་ལོག་ནི་ད། ད་དེ་ཡིན་ནི་ད་ཆ་ག་གསུམ་པོ་ཡུལ་གི་ཐོག་ག་ཐོན་བཏང་ཐལ། ད་རང་ཁོའི་དགའ་རོགས་དེ་གཉིས་ཀི་རིག་བཏང་དུས་ནི། ད་ཁོ་ཅིག་སེམས་ཟིག་ག་སྡུག་རྒྱུ་ཟིག་ག་ངན་པ་ཟིག་ཡོང་ད་དུ། ད་ཁོའི་སེམས་ཟིག་ག་ད་འདི་ཞི་མོ་དེ་སྙིང་གི་མ་བརྗེད། ད་མྱི་ཚེ་འདིའི་ཐོག་གི་ད་འདིའི་ཁོའི་དོན་ནས་སྡུག་ཟིག་ཞིག་རིག་བཏང་ཐལ། ཁོའི་དོན་ནས་ད་འདི་དཀའ་ལས་ཟིག་ཞིག་བརྒྱབ་བཏང་ཐལ་བསམ་ན། ད་ཁོ་གང་ཟིག་ག་ཡིད་ཆད་རྒྱུ་ཟིག་ད་སེམས་སྐྱོ་རྒྱུ་ཟིག་ཡོང་ད་དུ། ད་ཁོ་མྱིག་ཆུ་ཟེར་ནོ་རང་རང་དབང་མེད་གི་བཞུར་གི་འདུག། དེ་དུས་ད་ཁོའི་རྩིབ་ན་ད་ཁོའི་རྒན་མོ་ད་རྒན་མོའི་ཨ་མ་སོགས་ཁོང་ཆ་བཟའ་ཚང་བོ་བསྡད་དོན་ནི་རེད། ད་དེ་ཆ་བོ་ཡིན་ན་ད་ཁོ་ཁྱོད་མ་ངུ། ད་ཅིག་རིག་རྒྱུ་ཟིག་ཡོད་ཀྱང་ནི་རེད། ཐུག་རྒྱུ་ཟིག་ཡོད་བཏང་ནི་རེད། དེ་ཟེར་ནི་ཁོ་སེམས་གསོ་ཡིན་ནི་དེ་ཡག་གི། དེ་ནས་ད་ཁོང་ཆ་ག་གསུམ་པོ་ཡ་ར་ད་བལྟས་ནི་ད་ཡ་ར་ཅིག་སྐད་རྒྱང་འདྲ་ཡི་ཅིག་མཐོ་སེ་འདྲ་ཟིག་ཡིན་ནི་ཅིག་བལྟས་ནི་དེ་ཡིན་ནི་བསྡད་ནི་ཡིན་ད། ད་དེའི་སྟོང་དཔོན་ད། ད་ཁོའི་དགའ་རོགས་སང་གི་ཕ་མ་སོ་ད་དགའ་རོགས་ཞི་མོ་ད་ཆ་ག་ད་ཧ་ར་སི་ར་སྔོན་ཆ་ཡིན་ནི་ད། ད་སྔུན་ན་རྒྱུ་ཟོག་དེ་སོ་ཆི་ཟིག་ཡིན་ནམ་འཕྲོག་སོང་། ད་ཆི་མོ་ཟིག་ཁྱེར་སོང་། ཆི་མོ་ཟིག་བྱིན་ཐལ། འོ་དེ་ཡི་ད་ད་རྒྱང་ཕུད་བཏང་ཚུལ་གི་ད་དེ་རྒྱུ་མཚན་དེ་སོ་སྔོན་ཆ་ཡིན་ནི་སྐད་ཆ་བཤད་སྐབས་ཅིག་གི་དེ་ཡི་ད་ད། ད་ཁོའི་དགའ་རོགས་ཞི་མོ་དེས་ད་སྔུན་ན་ཁོང་ངི་རྒྱུ་ནོར་དེ་སོ་ད་ལག་ནས་འཕྲོག་དུས་ན་ད་ཁོང་ག་རྟ་འདི་མོ་ཟིག་ལུག་འདི་མོ་ཟིག་ཟོག་འདི་མོ་ཟིག་ཡོད་ཟེར་ད་དུ། ཁུ་རུ་ཁུ་རུ་ཡིན་ནི་བཤད་དུ་ནི་ད་ད་སྟོང་དཔོན་གི་ར་དེ་ཡོད་གི་དེ་བདེན་གི་ཟེར་ད་དུ། ད་རྩིབ་ན་ཡི་གེ་འབྲི་ནོ་གི་དེ་ཆ་གི་ཡིག་ངོ་བཀོད་ཐལ། དེ་ནས་ད་ཁོའི་དགའ་རོགས་གི་ཞི་མོ་དེས་ད་སྔུན་ན་ཁོང་ག་རྒྱང་ཕུད་བཏང་དུས་ན། ད་མོ་དགའ་རོགས་གི་ཞི་ལུ་ཟིག་ཡོད། མོའི་སེམས་ནང་གི་མྱི་ཡིན། ཚེ་འདིའི་གཏད་ས་བོ་དེ་ཡིན། ཁོང་ག་རྒྱང་ཕུད་བཏང་ཚར་ནི་ད། ད་འདི་སྟོང་དཔོན་སང་གི་མོའི་དགའ་རོགས་གི་ཞི་ལུ་དེ་བཟུང་ནི་ད་བསད་དུ་ནི་ད། མགོ་མཁར་གི་རྩེ་མོ་བཏགས་ནི་ད་ཉི་མ་ད་ཟླ་མང་ཡིན་ནི་བསྐྱུར་བཏང་ནི་རེད། དེ་ཟེར་ནི་ད། ད་ཡ་ར་བཤད་གི་ད། དེ་དུས་ད་དེ་གི་ལས་བྱེད་གི་མི་སྣ་དེ་སོས་སྟོང་དཔོན་ནས། ད་དེ་ཆི་ཟིག་ཡིས་བཏང་ནི་རེད། ད་དེ་ཁྱེད་ཀྱི་རྒྱུ་མཚན་གསལ་བོ་ཡག་པ་ཆེ། ད་འདི་ནས་མ་ར་མྱི་མང་གི་སྔུན་ནས་ཤོད། དེ་ཟེར་ཐལ་ད། དེ་དུས་ད་སྟོང་དཔོན་གི་ད་འདི་ཞི་མོའི་དགའ་རོགས་གི་ཞི་ལུ་དེ་ཡིན་ན། ད་ཁོའི་ཧུ་གི་ཟིན་ནོ་ནི་མ་རེད། ཁུར་ཀ་བྲོས་ནི་ཤོར་སོང་ནི་རེད། ད་ཁོའི་མྱི་ཟིག་གི་མགོ་ལོག་བཅད་ཁྱེར་འོང་ནི་ད། མཁར་གི་རྩེ་མོ་བཏགས་འདུག་རྒྱུ་བོ་དེ་ཡིན་ན། ད་ཁོའི་མྱི་ཤི་དོ་ནི་ཟིག་གི་མགོ་བཅད་ཁྱེར་འོང་ག་བཅུག་ནི་ད། ད་ ད་ཁོས་ཡིན་ཙི་གི་ནི་མཁར་གི་རྩེ་མོ་བཏགས་ནི་ད་ད་མར་མང་ཚོགས་གི་བསྒྲགས་རྒྱུ་ཡིན་ན། ད་དེ་ཞི་ལུ་དེ་ད་སུ་ར་བཟུང་ཁྱེར་འོང་ནི་ད་མགོ་བཅད་དེ་ནི་ད་མཁར་གི་རྩེ་བཏགས་བསྡད། ཁོ་ཅི་ཡེད་ནི་ཟིག་ད་ཁོ་ཡ་འཛིན་ནི་ཟིག་ཡོད་ན་དེའི་མཇུག་འབྲས་འདི་མོ་ཡོང་རྒྱུ་ཡོད་ནི་མ་རེད་ཟེར་ད་དེ་ནི་ད་ཁོས་མང་ཚོགས་གི་མར་ཁྲིམས་བསྒྲགས་ཡེད་སྤྱད་ཟིག་ད་ཁྲིམས་གི་དམ་དྲག་ཡེད་སྤྱད་ཟིག་གི་ཆེད་དུ་མྱི་ཤི་བོ་ཟིག་གི་མགོ་ལ་ཁྱེར་འོང་ནི་ད་མཁར་གི་རྩེ་མོ་འདོགས་ག་བཅུག་བཏང་ནི་ཡིན་མ་གཏོགས་གི་ནི་དེའི་ཞི་ལུ་དེ་ཡིན་ན་ཁོས་བོད་གི་དེ་རིགས་ནི་བསད་མ་མྱོང་ཤོར་སོང་ནི་རེད། དེ་ཟེར་ད་དེ་ནི་ད་སྟོང་དཔོན་གི་མར་ར་ཞིག་བཤད་ཐལ་ད། རང་ཨ་ཁུའི་དགའ་རོགས་གི་ཞི་མོའི་ངོ་མདངས་སོ་གང་ཟིག་གི་ཧ་གི་ད་འགྱུར་ནི་བུད་ཐལ། ད་ཞི་མོ་ད་གཟོད་ཁོ་ཤི་མེད་ནོ་ཤེས་ནི་རེད། དེ་མོ་ད་ཧ་གི་ཤེས་ཡོད་ནི་མ་རེད། ད་ཕ་མ་གཉིས་ཀ་ཡིན་ན་ནི་ཧ་གི་བཤད་ཡོད་ནི་མ་རེད། ད་ཁོང་གཉིས་ཡིན་ན་ནི་ཐུག་ཡོད་ནི་མ་རེད། ད་ད་གི་སྙིང་རྗེ་དེ་ཞི་མོ་དེ་ད་རང་ཨ་ཅིག་ཧ་གི་ཚ་རུ་ཟ་ལོག་ཐལ། ད་མུར་གི་སེམས་ཟིག་ག་ད་ཧ་གི་མོའི་དགའ་རོགས་ཞི་ལུ་དེ་ཤི་མེད་གི། ད་འདི་ཅིག་ཐུག་རྒྱུ་ཟིག་ཨེ་ཡོད་ད། ད་དེ་བསམ་དོན་ནོ་དེ་ཁོ་ཐག་རེད། དེ་གི་རང་ཨ་མུར་གི་མར་ར་དེའི་མང་ཚོགས་དང་མི་མང་གི་ནང་ཟིག་ཐར་ནི་རེད། ས་ལྟར་རྡོ་ལྟ་འདྲ་ཆ་ཙིག་ཡེད་ད་དེ་ནི་ད། ས་མཚམས་ཟིག་ག་ཡ་ར་ཅིག་གནམ་བལྟས་འདྲ་ཆ་ཙིག་ཡེད་ད་དེ་ནི་ད། ད་དེ་གི་ངུས་བཏང་ཐལ། མགོ་སྒུར་ནི་ཆེན་དེ་ནས་ངུ་གི་འདུག་དེ་དུས་ད་ཞི་མོའི་ཕ་མ་གཉིས་ཀ་ཡིན་ན་ར་ད་གཉིས་ཀའི་སེམས་མེད་ཤེས་ནི་རེད། དེ་གི་ད་ཞིག་གི་ཞིག་གི་ངོ་ལྟ་རེས་ཟིག་ཡེད་ནི་དེ་ཡིན་ནི་འདུག་འདུག་གི་ད། ད་དེ་མོ་ཟིག་གི་ད་ཁྱེད་ཆོ་མར་ར་བུད་དེ་སོང་ད་ཆོག་གི་ཟེར་ཐལ། དེ་ནས་ད་ཁོས་དེའི་དགའ་རོགས་ད་ཕ་མ་གཉིས་ཀ་ད་ཆ་ག་མར་ར་ད་དེ་མང་ཚོགས་གི་ནང་ཟིག་ག་མར་ར་བབས་བཞག་ཐལ་ད། དེ་དུས་ད་ཁོས་ཧ་ར་འདིར་ཡིན་བལྟས་ད་ནི་ད་དེའི་ནང་ཟིག་ཐར་རེ་མར་ར་དཀྱིལ་ཟིག་ཐར་རེ་བུད་ཐལ་ད། ད་གང་ཟིག་ག་བུད་སོང་མ་ཤེས་ཐལ། ད་མྱི་མང་ན་གི་ཧ་གི་མི་རིག་དེ་ནས་ད་དེ་སྟོང་དཔོན་དེ་ཡིན་ན་ད་མུ་མཐུད་དུ་མར་ར་ད་བཤད་སྐབས་ཅིག་ཁྱིམ་ཚང་དེ་ཚོ་ཡར་ར་བུད་ད་དེ་ད་སྔོན་ཆད་ཡེད་སྐབས་ཅིག་ད་དེ་ད་དེ་གི་ཡིག་ངོ་བཀོད་ད་དེ་དེར་ཡིན་ནི་རིམ་པ་རིམ་པ་ཡིན་ནི་ད། ད་ས་མཚམས་ཟིག་ག་ད་ཁོའི་རྒན་མོ་ད་ཁོའི་རྒན་མོའི་ཨ་མ་གཉིས་ཀ་ཐོན་བཏང་ཐལ། ད་དེ་གཉིས་ཀ་བུད་བཏང་ཐལ། ཡར་ར་ཤོག་ཟེར་ཐལ། དེ་ནས་ད་དེ་གཉིས་ཀ་ཡར་ར་སོང་ཐལ། ད་དེ་གཉིས་ཀ་ཡིན་ན་ར་ད་སྔ་ན་སྟོང་དཔོན་ཚང་གི་ད་ཐུབ་ཚོད་བཏང་ད་དེ་ནི་ད། ད་ཞི་མོའི་ཕ་འདྲ་ཙིག་ཡིན་ན་ར་ད་མ་ཉེས་ཁག་གཡོག་གི་ད་བསད་བཏང་ནི་ད་ལག་གི་རྒྱུ་ནོར་ཆ་ཚང་འཕྲོག་བཏང་ནི་ད། མ་མོ་གཉིས་ཀ་ཡིན་ན་ད་ཆུ་བོ་ཟམ་གཅིག་གི་ཧར་ངོར་རྒྱང་ཕུད་བཏང་ནི་ཐོན་ཁྱེར་འོང་ནོ། ད་སྔ་ན་བཤད་རྒྱུ་དེ་དེ་མོ་ཟིག་རེད། དེ་གི་ད་དེའི་ལོ་རྒྱུས་རྒྱུ་མཚན་ཆ་ཚང་བོ་དེ་བྲིས་ད་དེ་ཡིག་ངོ་བཀོད་ད་དེ། ད་དེ་ཚོ་ཆ་ཚང་བོ་འཚོགས་ནི་ད་མར་ར་ཁོའི་རྩིབ་བ་ཐོན་བཏང་ཐལ། དེ་ནས་ད་ཚོགས་འདུ་མུ་མཐུད་དུ་འཚོགས་ནི་ད། ད་སྟོང་དཔོན་ནས་སྐད་ཆ་དྲིས་ནི་མི་ཚང་དེ་ཚོ་ཡར་ར་བོས་ནི། ད་དེ་གི་སྟོང་དཔོན་ད་སྔོན་ཆད་ཡིན་ནི་ད་ཡིག་ངོ་བཀོད་དགོས་རྒྱུ་དེ་ཚོ་ཆ་ཚང་བོ་དེ་ཡིག་ངོ་བཀོད་ནི་ད་དེ་ཡེད་གི། དེ་ནས་ད་ཁོའི་རྒན་མོ་ད་རྒན་མོའི་ཨ་མ་ཁོང་ཆ་ག་ཡིན་ད། ད་དེ་ཚོགས་འདུ་ས་ནས་བསྡད་དེ་ནི་ད། ད་ཧ་ར་ཧུ་གི་མྱི་མང་གི་ནང་ཐར་ནི་རེ་བལྟས་ནི། ད་ཁོའི་དགའ་རོགས་ད་དགའ་རོགས་གི་ཕ་མ་གཉིས་ཀ་ད་མར་ར་དེའི་བར་ཟིག་ག་བུད་སྐྱོད་ས་བོ་དེ་ཐར་ནི་རེ་ཁོང་ཆ་ག་གསུམ་པོས་བལྟས་ནི་ཆེན་དེ་ནས་ཨེ་རིག་བལྟས་ནི་དེ་ཡིན་ནི་ཡིན་ད། ད་ཧ་ར་གི་མྱི་མང་གི་ནང་ཟིག་ག་དེ་ཡིན་ནི་བུད་སོང་ནི་ད་ཧ་གི་མི་རིག་གི་མེད་གི། དེ་ནས་ད་ས་མཚམས་ཟིག་ག་ཚོགས་འདུ་གྲོལ་བཏང་ཐལ། ད་ལྟ་གི་ཁོང་ཆ་བོ་མར་ར་ཡོང་ནི་དེ་ཡིན་ན། ད་རང་མྱི་ཟིག་མང་གི་བརྫིས་ན་མི་ཉན་གི། ད་ལྟ་གི་ཁོང་ཆ་བོའི་གར་ས་ག་རེ་ཅིག་བལྟས་ནི། ད་ཁོའི་དགའ་རོགས་ཞི་མོ་དེ་ད་ཞི་མོའི་ཕ་མ་དེ་གཉིས་ཀ་ཅིག་ཨེ་རིག་ག་བསམ། ཁོང་ཆ་བོ་བཟའ་ཚང་བོ་ཅིག་གར་ས་ག་རེ་བལྟས་ནི་འདྲ་དེ་ཡིན་ན། ད་རང་མྱི་མང་ནི་རེད། ཧ་གི་རིག་ས་དེ་ན་མེད་གི། དེ་མོ་ཟིག་ཡིན་ནི་ད། ད་ལྟ་གི་ཁོང་ཆ་བོ་མར་ར་ཁོང་ངི་རུ་ཆ་བོ་འདུག་ས་བོ་ཁང་ལ་ཟིག་ཡོད་རྒྱུ་དེའི་ནང་ང་ཐོན་ཁྱེར་འོང་། དེ་ནས་ད་ཁོའི་རྒན་མོ་ད་རྒན་མོའི་ཨ་མ་གཉིས་ཀ་བརྫིས་ནི་ད་ལྟ་རེད། ཁོའི་དགའ་རོགས་ད་ཁོའི་དགའ་རོགས་གི་ཕ་མ་གཉིས་ཀ་ད་དེ་རིང་ཁྱེད་གཉིས་ཀས་རིག་ཐལ། ད་ལྟ་རེད། དེ་ཆ་བོ་སྙིང་རྗེ། ད་ལྟ་གི་ཧ་གི་བདེ་མོ་འཚམ་པོ་བྲིས། ད་གི་ཆུ་ལྟ་ཡིན་ནི་ད་ས་ཕྱོགས་འདི་ཟིག་ག་སུ་ར་ཐོན་འདོད་ནོ་ཁོ་ཐག་རེད། ད་ལྟ་གི་སང་ཉིན་གནངས་ཉིན་དྭངས་མོ་ཡིན་ནི་ད། ད་ཁོས་ཅིག་བཙལ་དགོ་གི། ཁོ་ཞིག་ཨེ་ཐུག་ག་བསམ་གི། དེ་བརྫིས་ནི་ཡིན་ད། ད་རང་ཁོའི་རྒན་མོ་ད་རྒན་མོའི་མ་རྒན་གཉིས་ཀས། ད་རང་ལོས་ཡིན་ན་ལོས་ཡིན། ད་སང་ཉིན་གནངས་ཉིན་ཡིན་ད་ད་གི་རུ་ཆ་བོ་དྭངས་མོ་ཡིན་ནི། ད་ཧ་ར་སུ་ར་འབྲེལ་བ་ཡིན་ནི་བཙལ་ནི་དེ་ཡིན་ད། ད་འདི་ཟིག་ག་ཡོད་ནོ་ཁོ་ཐག་རེད། ད་གི་ཆུ་ལྟ་ཡིན་ནི་ད། ད་གཞུང་གི་འདིར་ཡིན་ནི་དཔལ་བཏང་ནས་ཁང་བ་ཅན་པོའི་ནང་བསྡད། ད་མཉམ་ལས་གི་ལས་ཀ་ལས། ད་ལྟ་གི་གཞུང་གི་ཟ་ཁང་བཟོས་དེར་ཡིན་ནི་བསྡད་སྡོད་ཁོ་ཐག་རེད། དེ་ཡིན་ན་ད་གི་ཆ་ག་ཐུག་ནི་རེད། ད་ཁྱོད་གི་སེམས་མ་སྡུག་སེམས་མ་ཆུང་ད། ད་གི་ཁྱོད་ཧོ་གི་འདི་ཟིག་ག་ལྷན་ཟིག་ག་ཡོད་ནོ། ས་ཕྱོགས་གཅིག་ཟིག་ག་ཡོད་ནོ་དེ་ཁོ་ཐག་རེད་ཟེར་ནི་ད།